འཇང་དགུན་ཆོས་ཞེས་པའི་ཆོས་ཐོག་ཆེན་པོ་འདི་ནི་ཆེས་སྔ་མོ་ཞིག་ནས་བོད་དུ་དར་ཞིང་། དེ་ཡང་རི་བོ་དགེ་ལྡན་པའི་ཐུན་མོང་མ་ཡིན་པའི་ཕྱག་སྲོལ་ཟིག་ཡིན། འཇང་དགུན་ཆོས་ཞེས་པའི་འཇང་ནི་ལྷ་སའི་ལྷོ་རྒྱུད་དུ་ཡོད་པའི་ས་ཆ་ཟིག་གི་མིང་ཡིན་ཞིང་། གནས་དེར་གདན་ས་གསུམ་གྱི་དགེ་འདུན་རྣམས་ཀྱིས་དགུན་ཁར་ཟླ་བ་གཅིག་གི་རིང་འཚོགས་ནས་ཚད་མ་རིག་པའི་གཞུང་ལ་གྲྭ་ས་དང་དགོན་པ་ཕན་ཚུན་བར་བརྒལ་བརྟག་གི་སྒོ་ནས་དཔྱད་པར་བྱེད་པའི་ཆོས་ཐོག་ཟིག་ཡིན་པས་འཇང་དགུན་ཆོས་ཞེས་ཐོགས། ཕྱིས་སུ་སྐྱེས་ཆེན་དམ་པ་དག་གི་ཐུགས་སྨོན་གྱིས་མདོ་སྨད་ཁག་ལ་འཇང་དགུན་ཆོས་ཀྱི་སྲོལ་བཟང་དར་ལ། གནམ་ཟླ་སོགས་ཀྱི་དབང་གིས་ཧོར་ཟླ་8་པ་དང་9་པའི་ནང་འཚོགས་དགོས་བྱུང་ལ། སྔར་གྱི་མིང་འཇང་དགུན་ཆོས་སོར་བཞག་བྱས་ཡོད། ད་ལོར་ཡང་འཇང་དགུན་ཆོས་ཐེངས་30་པ་ཨ་མདོ་རེབ་གོང་རོང་བོ་དགོན་ཆེན་ནས་དགོན་སྡེ་མང་གྲབས་ཀྱིས་ཐུན་མོང་དུ་ཉིན་10་ལ་འཚོགས་པ་འདི་ག་ལགས་སོ། འོ་ན་འཇང་དུ་འཚོགས་དགོས་དོན་ཅི་ཡིན་ཟེར་ན། དེ་ཡང་བཤད་སྲོལ་ལ། སྔོན་རྒྱ་གར་ཡུལ་གྱི་ལྷོ་ཁོན་ཕྱོགས་ཀྱི་གླང་པོ་ཞེས་བྱ་བ་དེས་སྟོན་པས་གསུངས་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གི་དགོངས་དོན་ཚད་མ་རིག་པའི་ལམ་ནས་གསལ་བོར་མཛད་པའི་ཕྱིར། ཚད་མའི་བསྟན་བཅོས་ཐོར་མང་དུ་བརྩམས་པའི་སྐབས་ལ་ཁོང་གིས་ཕྱི་རོལ་བ་ཞིག་དང་རྩོད་པ་བརྒྱབ། ཕྱི་རོལ་བ་དེ་ཕམ་པ་ན་ཁོང་ཁྲོས་སྨྱོས་ཏེ་ཁ་ནང་ནས་མྱེ་བཏང་ནས་སློབ་དཔོན་གྱི་ན་བཟའ་གི་སྣེ་རྣམས་ཚིག་པར་བྱས་ནས་བྲོས། ཁོང་གི་དགོངས་པར་སེམས་ཅན་མ་རུངས་པ་འདི་འདྲ་ཞིག་ཀྱང་ངས་འདུལ་མ་ཐུབ་ན། ངས་སེམས་ཅན་ཐམས་ཅད་ཀྱི་དོན་ཇི་ལྟར་བྱ། ཚད་མ་ཀུན་བཏུས་དེ་བརྩམས་པས་མི་ཕན་པར་སྙམ་ཞིང་ས་ནས་རྡོ་ཟིག་བླངས་ནས་གནམ་མ་འཕངས་ནས་རྡོ་འདི་ས་རུ་མ་ལྷུང་ན་ངས་ཚད་མ་ཀུན་བཏུས་མུ་མཐུད་ནས་བརྩམ་པར་བྱ་དགོངས་ནས་གནམ་མ་འཕངས། རྡོ་ས་ལ་མ་ལྷུང་བས་ཅི་ཡིན་དགོངས་ནས་གནམ་ལ་གཟིགས་པ་ན། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཞལ་གཟིགས་ནས་མུ་མཐུད་ནས་བརྩམས་ན། རྗེས་སུ་གཞུང་འདིས་ཕན་པ་རྒྱ་ཆེར་ཡོང་ཞེས་ལུང་བསྟན་མཛད་ལ། རྡོ་དེ་ཡང་དེ་རུ་མ་ལྷུང་བར་བོད་གངས་ཅན་ལྗོངས་ཀྱི་འཇང་གི་གནས་དེར་ལྷུང་བར་གྲགས། དེ་བས་འཇང་གི་གནས་དེར་འོངས་ནས་རྣམ་འགྲེལ་རྩོད་ན་སློབ་དཔོན་ཕྱོགས་ཀྱི་གླང་པོའི་བྱིན་རླབས་ཀྱིས་རིགས་ལམ་དམིགས་བསལ་བ་ཞིག་ཆགས་ཀྱི་ཡོད་ཅེས་བཤད་སྲོལ་ཡོད་པས། གདན་ས་གསུམ་གྱི་དགེ་འདུན་པ་རྣམས་ཀྱང་གནས་དེར་འོངས་ནས་ཚད་མ་རིག་པ་སློབ་པའི་སྲོལ་དར་བ་རེད། འདི་ནི་རྒྱལ་ཕམ་དང་མཚན་སྙན་གྲགས་ཀྱི་དབྱེ་བ་ཞིག་གི་ཆེད་དུ་མ་ཡིན་པར། རིགས་སྨྲ་སོ་སོའི་རིག་པའི་གསང་ཚིག་དང་རྣམ་དཔྱོད་ཀྱི་རྣོ་མྱུར། གཞུང་ལུགས་ཀྱི་གོ་བའི་ཕན་ཚུན་ལ་བློ་སྐྱེད་དང་། གཞུང་ལུགས་ལ་ཕྱི་མཐར་དཔྱོད་པ་གཙོ་བོ་ཡིན་ནོ།